འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5པའི་གི་ཚེས་པ་9ཉིན་མོ་དེ་ལ་ཨ་ནི་ད་ར་ཤི་ཡ་གི་དམིགས་བསལ་གྱི་ད་དུས་ཆེན་ཆེན་པོ་ཅིག་སྲུང་བརྩི་ཞུ་རྒྱུ། དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། ད་དེ་ལ་ཡོངས་གྲགས་ཀྱི་ཁོང་ཚོ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ལ་ཨ་ནི་འཇར་མ་ནི་ཕམ་པ་བརྒྱབ་ནས་དེའི་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཟེར་གི་རེད་པ། Victory Day Celebration ལབ་ཡ་དེ་ད་དུས་ཚོད་འདྲ་བརྩིས་པ་ཡིན་ན་ཐེངས་མ་དེ་80ཐམ་པ་ཅིག་དེ་འདྲ་ཅིག་ཆགས་བསྡད་པ་གནས་སྟངས་རེད། དེ་ཡིན་ཙང་པ་སྟབས་བདེ་སྲུང་བརྩིའི་སྐབས་སུ་ལ་ནི་ཕ་གི་ལ་ད་སྐུ་མགྲོན་གཙོ་བོ་སུ་ད་ཅིག་ག་རེ་ལབ་དགོས་རེད། ཁོང་ཚོ་གི་གདན་འདྲེན་ཞུ་གི་ཡོད་མེད། དེ་ནས་དེའི་གདན་འདྲེན་ཞུ་ཡ་དེ་གནད་འགག་ག་ཚད་ཚད་ཅིག་ཐུག་གི་ཡོད་མེད། དེ་མཚོན་དོན་ག་རེ་ཡོད་མེད་ཟེར་རྒྱུ་རེད་པ། ད་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་གནས་ཚུལ་ཅིག་འཛམ་བུ་གླིང་གི་གསར་འགྱུར་ནང་ལོགས་ཐོན་བསྡད་པ་རེད། དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་། ཨ་ནི་ཡོང་རྒྱུ་བསྡད་པའི་ཕྱི་ཟླ་5པའི་གི་ཚེས་པ་9ཉིན་མོ་དེ་ལ་ཨ་ནི་ར་ཤི་ཡ་དེ་གི་ད་ཅིག་འཛམ་གླིང་དམག་ཆེན་གཉིས་པ་གི་ཐོག་ནས་ཁོང་ཚོ་རྒྱལ་ཁ་ཐོབ་སོང་བའི་གི་དེའི་གི་ཉིན་མོ་དེ་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་རྒྱུ། སྲུང་བརྩི་ཐེངས་80ཐམ་པ་ཅིག་དེ་འདྲ་རེད་འདུག་བ། ད་དེ་ཞུ་རྒྱུ་གི་ཨ་ནི་གནས་སྟངས་ཆགས་བསྡད་པ་རེད། དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་མི་རི་ཀ་དང་ཨ་ནི་ར་ཤི་ཡ་གཉིས་དེ་ཟེར་རེས་ཞེ་པོ་ཅིག་ཐུག་ནས། ད་ཅིག་གཅིག་གི་ལབ་ན་ཁོ་རང་ཡིན། གཅིག་གི་ལབ་ན་ང་ཡིན་ཟེར་ནས། ད་གང་ལྟར་དེ་འདྲ་གི་ཐོག་ནས་འཛམ་གླིང་དམག་ཆེན་གཉིས་པ་གི་རྒྱལ་ཁ་དེ་གི་ཐོག་ལ་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་འདྲའི་རྒྱལ་ཁབ་གཉིས་བར་ལ་གླེང་གཞི་ཆེན་པོ་ཅིག་ཆགས་འོང་དུས། ཨ་ནི་དེ་དང་འབྲེལ་བའི་གི་ད་དམིགས་བསལ་གྱི་ཁ་སང་དེ་རིང་ནས་བཟུང་ར་ཤི་ཡ་གི་ད་དམིགས་བསལ་གྱི་མི་སེར་ཚོ་གཙོས་པའི་གི་འཛམ་བུ་གླིང་ནང་ལ་ཡོད་པའི་གི་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་ཡང་ན་ར་ཤི་ཡ་གི་མི་སེར་ད་དེ་ཚོ་གི་རིགས་ཡིན་ན། ཨ་ནི་ཅིག་དམིགས་བསལ་གྱི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་ར་ཤི་ཡ་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནང་ནས་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེའི་གཙོ་བོ་ཐོན་ཡ་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ། ཨ་ནི་ཁོང་ཚོ་གི་ལབ་ཡ་བྱས་པ་ཡིན་ན། ད་དེ་སྔོན་ཌོ་ནལ་ཊམ་ཕུ་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་ག་རེ་ལབ་དགོས་རེད། ད་འཛམ་གླིང་གི་དམག་ཆེན་གཉིས་པ་ད་ཐོབ་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་ཡིན་ལུགས། ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་དང་དམག་གི་ད་ཅིག་རིག་རྩལ་ཡང་ན་དམག་གི་སྙིང་སྟོབས་ཟེར་ཡ་དེ་ལོ་དེ་ཚོ་ལ་གཙོ་བོར་བརྟེན་པའི་ཐོག་ནས་ཨ་ནི་ཐོབ་བཞག་པ་ཅིག་རེད་ཟེར་ནས་བཤད་བསྡད་ཡོད་རེད། ད་ར་ཤི་ཡ་གིས་བཤད་པ་ཡིན་ན་དེ་ཁོ་རང་ཚོ་གི་རྒྱུ་མཚན་ལ་བརྟེན་ནས་ཐོབ་བཞག་པ་ཅིག་རེད་མ་གཏོགས་གང་ཡང་ཅིག་མ་རེད་ཟེར་ནས་དེ་བཤད་བསྡད་ཡོད་རེད། དེ་ཡིན་ཙང་པ་ད་ད་རེས་ངོ་རྒོལ་ལས་འགུལ་ཆེན་པོ་འདི་གི་ཨ་ནི་གཙོ་བོ་ག་རེ་སྐད་འབོད་བྱེད་ཀྱི་འདུག་ཟེར་ན། ཨ་ནི་ཁོང་ཚོ་གི་ལས་འགུལ་སྤེལ་རྒྱུ་དེ་འདྲ་ཡིན་ན། ཨ་ནི་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ད་གཙོ་བོ་ཨ་རི་ལ་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་འཛམ་གླིང་དམག་ཆེན་གཉིས་པ་དེ་མཇུག་བསྒྲིལ་ནས་དེ་གི་རྒྱལ་ཁ་ཐོབ་མཁན་གཙོ་བོ་དེ། དམིགས་བསལ་གྱི་འཇར་མ་ནི་ཕམ་པ་རྒྱག་མཁན་གཙོ་བོ་དེ་ཨ་ནི་ར་ཤི་ཡ་ཡིན་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་འདྲའི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ར་ཤི་ཡ་དེ་དངོས་གནས་ཀྱི་རེད་དེ། ཡིན་པ་ཡིན་ནའི་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་ལོ་རྒྱུས་འཁྱོག་བཤད་བྱས་ནས་ན་ཁོང་ཚོ་གི་ལོ་རྒྱུས་དེ་ནག་སུབ་བཏང་ནས། ཨ་ནི་རྒྱལ་ཁབ་དེ་ཁོང་ཚོ་ཁུར་འགྲོ་ཡ་ལ་དེ་འདྲའི་གི་གནས་སྟངས་ཆགས་འོང་དུས། ཨ་ནི་ཁོང་ཚོ་འདི་འདྲ་བསྡད་བསྡད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། དེ་གི་རྒྱུ་མཚན་བརྟེན་ནས་ཨ་ནི་ལོ་རྒྱུས་ནི་ལོ་རྒྱུས་ཡིན་དུས་དེ་ནམ་ཡང་སུབ་ཐུབ་མེད་པ། ཨ་ནི་དེའི་བྱས་རྗེས་གཙོ་བོ་དེ་འཇར་མ་ནི་ཕམ་པ་རྒྱག་རྒྱུ་དེ་ར་ཤི་ཡ་ཡིན་ཟེར་ནས་དེ་བཤད་རེད། སྤྱིར་བཏང་གི་སྔོན་མ་འཇར་མ་ནི་གི་དམག་དཔུང་དེ་དམག་ཆེན་གཉིས་པ་སྐབས་སུ་ལ་ར་ཤི་ཡ་ལ་རྒྱབ་ནས་ར་ཤི་ཡ་གི་གནམ་གཤིས་དང་ད་ས་ཆ་ཆགས་སྟངས་དང་དེ་ཚོ་མང་པོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ནི་ར་ཤི་ཡ་གི་དམག་དཔུང་ད་ཅིག་ཤུགས་ཆེན་པོ་རྒྱབ་ནས་ཡོད། ད་ཅིག་ག་རེ་ལབ་དགོས་རེད། འདི་གི་འཇར་མ་ནི་གི་དམག་མི་དེ་ཚོ་ཕམ་པར་བརྒྱབ་པ་མ་ཟད་པའི་གི་འཇར་མ་ནི་གི་ད་ལྟ་རྒྱལ་ས་ཡིན་པའི་གི་འབར་ལིན་ཟེར་ཡ་དེའི་ནང་ལོགས་ལ་རྦད་དེ་ཁོ་རང་དམག་མི་དེ་ཚོ་མར་དེད། དེ་ཚོ་ཚང་མ་བསད་རྒྱུ་དང་དེ་འདྲ་བྱས་ནས་མཐའ་མ་ཨ་ནི་འཇར་མ་ནི་གི་ད་སྐབས་དེ་དུས་ཀྱི་ནཱ་ཛི་གི་གཙོ་འཛིན་ཧི་ཏི་ལར་ཁོ་རང་ཡིན་ན་ཨ་ནི་ཅིག་དེ་ནང་རང་ཤི་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། དེ་ནས་བཟུང་ཨ་ནི་ཅིག་འཇར་མ་ནི་ཕམ་པ་རྒྱག་པའི་གི་དེ་འདྲ་གི་ལོ་རྒྱུས་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་ཙང་པ་ད་དེ་ཡིན་དུས་ཙང་པ་དེ་འདྲ་གི་ཐོག་ནས་བཤད་ན་ཨ་ནི་ར་ཤི་ཡ་ཁོ་རང་ཚོ་ད་གཙོ་བོ་ཡིན་ཟེར་ནས། དེ་འདྲ་གི་ཐོག་ནས་ད་ད་རེས་ཀྱི་ལས་འགུལ་དེ་སྤེལ་དགོས་རྒྱུ་དེ་ལོ་རྒྱུས་ལོ་རྒྱུས་ཡིན་དུས་དེ་ར་ཤི་ཡ་གི་ལོ་རྒྱུས་དེ་ཨ་ནི་ནུབ་ཕྱོགས་པ་དེ་ཚོ་གིས་སུབ་ཐབས་བྱས་ཡོང་དུས་དེ་ད་ཅིག་ར་སྤྲོད་ཟེར་ན་མི་འདུག་ཡང་ན་རྒོལ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཆེད་དུ་ཡིན་ཟེར་ནས་དེའི་གི་ལས་འགུལ་ཆེན་པོ་ཅིག་སྤེལ་གི་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་དེ་ངས་གི་ད་རེས་བཤད་རྒྱུ་དེ་གཙོ་བོ་ཅི་རེད་ཟེར་དུས་ད་ཡོང་རྒྱུ་བསྡད་པའི་གི་ད་འཇར་མ་ནི་ཕམ་པ་བརྒྱབ་ནས་ར་ཤི་ཡ་ད་ཁོང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཐོབ་སོང་བའི་གི་ད་དུས་ཚོད་དེ་འདྲ་ཡིན་ན་ལོ་གྲངས་80ཐམ་པ་འཁོར་ཡོད་པ་ཟེར་གི་རེད། དེ་རིགས་ཀྱི་གནས་ཚུལ་ཆགས་ནི་རེད། དེ་ཡིན་ཙང་པ་ད་དེ་གི་ཉིན་མོ་ལ་ཨ་ནི་ར་ཤི་ཡ་གི་གཙོ་བོ་ད་ག་རེ་ལབ་དགོས་རེད། སྐུ་མགྲོན་གཙོ་བོ་སུ་གདན་འདྲེན་ཞུ་ཡ་རེད་ཟེར་དུས་ཙང་པ་ད་ཁོང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་ད་ལྟ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་གདན་འདྲེན་ཞུ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་རེས་ཨ་ནི་ཅིག་ད་ར་ཤི་ཡ་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཐེངས་ 80་ཐམ་པ་འདི་གི་ཐོག་ལ་ཨ་ནི་ཅིག་གདན་འདྲེན་ཞུ་རྒྱུ་དེ་གནད་འགག་ག་ཚོད་ཙམ་ཅིག་ཆགས་ཡོད་རེད་ཟེར་གྱི་ཡོད་རེད་བ། དེ་འདྲ་ཅིག་བཤད་ཡོང་དུས་ད་གནད་འགག་གཙོ་བོ་ལྔ་ར་ཅིག་ལ་ཐུག་བསྡད་པ་བཤད་ཡོད་འདུག་དང་པོ་དེ་ཅི་རེད་ཟེར་དུས་ཙམ་པ་ད་ད་རེས་ཁོ་གཉིས་ཐུག་རྒྱུ་དེ་འདྲ་ཡིན་ན་ལོ་གཅིག་ནང་ལོགས་ནས་ཐེངས་མ་ལྔ་པ་དེ་ཐུག་རྒྱུ་དེ་དེ་འདྲ་ཡིན་ན་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ཧ་ལས་པ་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཅིག་མཚོན་གྱི་ཡོད་པའི་གི་མཚོན་རྟགས་ཟེར་ནས་དེ་འདྲ་ཅིག་ཡིན་པ། མཉམ་དུ་ལ་ད་རེས་ཁོ་གཉིས་འདི་འདྲའི་ཐུག་རྒྱུ་དེ་ཡིན་ན་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་ངོ་བོ་གི་ཐོག་ནས་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་དམིགས་བསལ་གྱི་ཨ་རི་གཙོས་པའི་གི་ད་བྱང་ཆིངས་སྒྲིག་འཛུགས་དང་དེ་ཚོ་ཡུ་རོབ་རྒྱལ་ཁབ་མང་པོ་ཡོད་རེད་བ། ད་དེ་ཚོ་ལ་ལན་བརྡ་ཆེན་པོ་ཅིག་སྤྲད་ནས་ཨ་ནི་ཁོ་གཉིས་ཀྱི་མཐུན་ལམ་དེ་འདྲ་ཡིན་ན་ནམ་ཡང་འགྱུར་བ་མེད་པ་དང་ཨ་ནི་ཁོ་གཉིས་ཀྱི་རྒྱབ་རྩ་གཅིག་ར་གཅིག་ལངས་རྒྱུ་དང་མཉམ་དུ་ལ་ཨ་ནི་ཁོ་གཉིས་ལ་སུ་འདྲ་གཅིག་ལས་གཞན་པ་གི་ད་ཅིག་ག་རེ་ལབ་དགོས་རེད། གནོད་པ་བྱེད་རྒྱུ་དང་ཡང་ན་ཅིག་ད་ལས་ཀ་ངན་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་གཉིས་ཀྱིས་གཅིག་ལ་གཅིག་ལ་རྒྱབ་རྩ་བྱེད་རྒྱུ་གི་དེ་འདྲ་གི་ཆོད་སེམས་བརྟན་པོ་ཡོད་ཚུལ་གྱི་མཚོན་བྱ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཤག་ཨ་ནི་གསུམ་པ་དེ་འདྲ་ཡིན་ན་ད་རེས་ཀྱི་རྒྱལ་ཁ་ཐོབ་པའི་ཉིན་མོ་སྲུང་བརྩི་དེ་འདྲ་ཡིན་ན་དམག་གི་ད་ཅིག་རྒྱལ་གཞུང་ཆེན་པོ་ཅིག་རེད་ནས་དུས་ཨ་ནི་ཁོ་གཉིས་ཀ་གི་དམག་གི་རྒྱལ་གཞུང་ཆེན་པོ་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཨ་ནི་དམག་མི་གི་ཐོག་ནས་ཡིན་ན་ཁོ་གཉིས་ཀྱི་སྟོབས་ཤུགས་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ལ་ཁ་གཏད་བཅག་ཡོད་གི་དེ་འདྲ་གི་ད་ཅིག་གནས་སྟངས་ཡོད་ལུགས་ཀྱི་ཐོག་ནས་བརྡ་མཚོན་ཆེན་པོ་ཅིག་སྟོན་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ལོ་རྒྱུས་རང་བཞིན་ལྡན་པ་གི་དེ་འདྲ་ཅིག་ཞན་ཆ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ནས་བཞི་པ་དེ་འདྲ་ཡིན་ན་ད་ད་རེས་ཀྱི་ཅིག་དམག་མི་རྒྱལ་གཞུང་དང་དེ་འདྲ་གི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཕི་ནང་ལས་ཅིག་ད་ད་རེས་ཀྱི་སྐུ་མགྲོན་གཙོ་བོ་གདན་འདྲེན་ཞུ་རྒྱུ་དེ་ན་དེ་རྒྱལ་ཁབ་གཉིས་ཙམ་གྱི་འབྲེལ་བ་ཙམ་མ་ཡིན་པ་ད་ལོ་ངོ་ཧ་ལས་པ་གི་མང་པོ་རིང་ནས་ད་ཅིག་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་མི་སྒེར་གྱི་ཐོག་ནས་ཧ་ལས་པ་གི་འབྲེལ་བ་ཆེན་པོ་ཨ་ནི་ཡིད་ཆེས་འཕེར་ཐུབ་ཡག་གི་དེ་འདྲ་ཅིག་ཡོད་དུས་ཨ་ནི་འདིའི་རང་བཞིན་གྱི་ཨ་ནི་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་གཅིག་གི་འོག་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་བརྡ་ལན་ཆེན་པོ་ཅིག་སྟོན་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་དང་མཉམ་དུ་ལ་ད་རེས་ཁོ་གཉིས་ཕི་ནང་ཐུག་རྒྱུ་དེ་འདྲ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ནས་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་འཛམ་གླིང་གི་བཀའ་ཁྱབ་ཟེར་ན་མི་འདུག་དེ་འདྲ་གསར་པ་ཅིག་བྲིས་རྒྱུ་ཟེར་གི་རེད་བ། Rewrite the Global Order ལབ་ཡ། ད་གང་ལྟར་དེ་འདྲ་ཅིག་ཐོག་ནས་ཨ་ནི་ཅིག་འཛམ་བུ་གླིང་ཟེར་རྒྱུ་དེ་ད་ག་རེ་ལབ་དགོས་རེད། ཅིག་ནུབ་ཕྱོགས་རྒྱལ་ཁབ་དང་དེ་ཚོ་གི་ཅིག་དབང་བསྡུ་རྒྱུ་བཤད་དེ་ཡ་དེ་ཚོ་རྩ་བ་ཉིད་ནས་མ་ཡིན་པ། དེའི་དངོས་གནས་དབང་ཡ་དེ་ད་སྟོབས་ཤུགས་དེ་ཁོང་གཉིས་ལ་ཡོད་ཚུལ་ཨ་ནི་ཁོང་གཉིས་ལ་འགྲན་ཟླ་བྲལ་བ་ཅིག་མེད་ཚུལ། ད་དེའི་ཨ་ནི་ཅིག་རྒྱལ་གཞུང་ཡང་ན་ལན་བརྡ་གཙོ་བོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་སྤྲད་ཡ་དམིགས་བསལ་གྱི་ཨ་མི་རི་ཀ་ལ་ཡིན་ན་ད་སྙིང་ག་གི་འགལ་ཟླ་ཆེན་པོ་ཅིག་ཆགས་པའི་གི་གནས་ཚུལ་ཅིག་རེད་བསྡད་ཀྱི་འདུག་བ། དེ་ཙམ་མ་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ཨ་མི་རི་ཀ་གི་སྒོ་ཁྲལ་ཆེས་ཆེན་པོ་བརྒྱབ། ཁོ་གཉིས་བར་ལ་སྒོ་ཁྲལ་རྒྱག་པའི་བཤད་དེ་དུས་ད་གནས་སྟངས་དེ་དཔེ་མི་སྲིད་ཀྱི་ཇེ་སྡུག་སོང་བསྡད་པའི་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ནི་ཉེ་བའི་ཆར་རང་ལ་ད་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ཅིག་དམིགས་བསལ་གྱི་ཨ་མི་རི་ཀ་ད་ཌོ་ནལ་ཊམ་ཕི་སྲིད་གཞུང་གི་ངོས་ནས་ཡིན་ན་ཝ་ལ་དི་མིར་ཕུ་ཊིན་སྐྱོན་བརྗོད་ཆེན་པོ་ཞིག་བྱེད་བསྡད་ཀྱི་འདུག་བ། ད་ལྟ་གི་ཞི་འགྲིག་མི་ཡོང་ཡ་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ཚང་མ་ད་དེ་འདྲ་གི་ཐོག་ནས་འབྲེལ་བ་རྦད་དེ་ཉག་གི་རུ་སོང་བའི་གི་དེ་འདྲ་གི་གནད་དོན་ཡིན་དུས་ད་ད་རེས་ཨ་ནི་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ། ཨ་ནི་ཅིག་ད་བགྲང་བྱ་80་ཐམ་པ་འཁོར་བའི་གི་ད་ཅིག་དམིགས་བསལ་ཉི་མ་ཁྱད་པར་ཅན་འདི་འདྲ་ཡིན་ན་ར་ཤི་ཡ་གི་ལོ་རྒྱུས་ཀྱི་ནང་ལོགས་ནས་ད་ཅིག་དམིགས་བསལ་གྱི་ཅིག་དགོང་ཚན་དང་ད་དུས་ཆེན་འདྲ་མི་འདྲ་མང་པོ་ཡོད་ལེ་རེད་བ། རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་ཡོད་རེད་བ། དེ་ཡིན་ཙམ་པ་འདི་ཚོ་གི་ཁྲོད་ནས་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་རེས་ཀྱི་ཉིན་མོ་འདི་འདྲ་ཡིན་ན་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་འདྲ་ཡིན་ན་གནད་འགག་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནད་དོན་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་གནད་འགག་ཆེ་ཤོས་ཅིག་གི་དུས་ཆེན་སྲུང་སྒྲིག་གི་ཐོག་ལས་ཨ་ནི་ཁོང་ཚོ་གི་ད་རེས་དམིགས་བསལ་གྱི་ཁོང་རང་ཚོ་གི་འཐུས་ཤོར་རྒྱལ་ཁབ་ཡོད་ན་མེད་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད་དེ་དུས་དེའི་གི་ཨ་ནི་སྒེར་གཅོད་པ་ཞི་ཅིན་ཕིང་དེ་གདན་འདྲེན་ཞུས་ནས་ཨ་ནི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། ཅིག་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུ་རྒྱུ་དེ་ནི་ཡང་ད་རྒྱལ་ཁབ་གཉིས་ཀྱི་ཨ་ནི་ཅིག་སྟོབས་ཤུགས་དང་འབྲེལ་བ་དང་། དེ་བཞིན་གྱི་མི་སྒེར་གྱི་ཐོག་ནས་ཡིད་ཆེས་དང་ད་དེ་འདྲ་མང་པོ་ཅིག་གི་ཕྱོགས་བསྡོམས་བརྒྱབ་ཡོང་དུས་ཨ་ནི་ཁོང་གཉིས་དེ་ད་དམིགས་བསལ་གྱི་ཟུང་འབྲེལ་གྱི་ཐོག་ནས་འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ད་ཨ་མི་རི་ཀ་གཙོས་པའི་གི་དེ་ཚོ་ལ་ཨ་ནི་ཅིག་ཁ་གཏད་གཅོག་རྒྱུ་དང་ཡང་ན་ཁོ་རང་ཚོ་གི་སྟོབས་ཤུགས་དེ་འདི་འདྲ་ཡིན་ཟེར་བརྡ་ལན་ཤུགས་ཆེན་པོ་ཅིག་སྤྲོད་རྒྱུ་དེ་འདྲ་ཅིག་ཡིན་དུས་དེ་ལ་ཨ་ནི་ད་རེས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་དོ་སྣང་ཆེན་པོ་བྱེད་རྒྱུ་ས་ཅིག་དང་ཨ་ནི་དམིགས་བསལ་གྱི་ལྟད་མོ་ཆེན་པོ་ལྟ་ས་ཅིག་གི་གནས་སྟངས་ཅིག་ཆགས་རྒྱུ་ཡིན་པ་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ང་ཚོ་ཤེས་དགོས་རྒྱུ་དེ་ཅི་རེད་ཟེར་ན་དེ་སྔོན་ཡུ་ཁུ་རེན་གྱི་ངོས་ནས་དམིགས་བསལ་ཛེ་ལན་སི་ཀི་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན་ད་རེས་ཨ་ནི་ཅིག་ད་ཅིག་རྒྱལ་དོན་ཟེར་ན་རེད། ཡང་ན་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་གི་ཐོག་ལ་འཛམ་བུ་གླིང་གི་འགོ་ཁྲིད་དེ་འདྲ་ར་ཤི་ཡ་ལ་འགྲོ་བ་ཡིན་ན་ད་དེའི་གི་བདེ་འཇགས་དེ་ལ་ཨ་ནི་ཅིག་སྲུང་སྐྱོབ་བྱེད་ཐུབ་ཡ་དང་བདེ་འཇགས་དེ་ཡག་པོ་ཡོང་ཐུབ་ཀྱི་རེད་ཟེར་ཡ་དེ་འདྲ་ཨ་ནི་ཡུ་ཁུ་རེན་གྱི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མེད་ཟེར། རྒྱུ་མཚན་དེ་ཅི་རེད་ཟེར་ན་དེའི་ཉིན་མོ་དེ་ལ་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ངོས་ནས་དྲག་རྒོལ་དང་ད་དེ་འདྲ་གི་བྱེད་སྲིད་པ་རེད་ཟེར་ནས་ ཁོ་རང་གི་ཉེན་བརྡ་ཆེན་པོ་ཞིག་གཏོང་ས་དེ་ཙམ་པ། ད་དེའི་གི་ཕྱོགས་གཅིག་ནས་བཤད་ན་ཁོ་གཉིས་ཀྱི་འབྲེལ་བ་དང་ར་ཤི་ཡ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་རྒྱལ་ཁ་ཐོབ་པའི་གི་ཉིན་མོ་བགྲང་བྱ་100་འཁོར་བ་དེ་སྲུང་བརྩི་ཞུ་དུས། དུས་ཚོད་ཁྱད་པར་ཅན་ཅིག་ཆགས་ནོ་ལེ་རེད། ཡིན་པ་ཡིན་ནའི་ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ད་ལྟ་འགྲོ་བཞིན་པ་ཡིན་དུས་དེ་གི་ཐོག་ནས་བཤད་པ་ཡིན་ན་ད་དུས་ཆེན་དེ་འདྲ་གི་ཐོག་ལ་མི་མང་པོ་འཛོམས་རྒྱུ་དམིགས་བསལ་གྱི་གནད་འགག་ཅིག་རེད་ཡོང་དུས་ད་དེ་འདྲ་གི་ཐོག་ལ་ཡང་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་གནད་དོན་ཆགས་པ་ཡིན་ན་ད་ཧ་ལས་པ་གི་ཡང་ལོ་རྒྱུས་རང་བཞིན་ལྡན་པ་དེ་ད་ཅི་ད་ལྟ་ཡིན་ན་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཟེར་ནས་ཁོང་ཚོ་བཟང་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། ད་དེ་ཉིན་མོ་དེ་ལ་དྲག་རྒོལ་བྱས་ཨ་ནི་མི་བསད། མི་ཤི་རྨས་གཏོང་རྒྱུ་དང་དེ་འདྲ་གི་གནད་དོན་ཅིག་རེད་སོང་ན་ད་དེ་ཡང་ལོ་རྒྱུས་ཀྱི་ཐོག་ནས་ལོ་རྒྱུས་ངན་པ་ཅིག་རང་བཞིན་གྱི་ཆགས་འགྲོ་དུས་ད་ཉེན་ཁ་གཉིས་ཀར་ཕྱོགས་གཉིས་ཀར་ཡོད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཙམ་པ་ད་དེའི་གི་ཐོག་ལ་ད་རེས་ཀྱི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་འདི་ཡིན་བསམ་ཞིག་ཕལ་ཆེར་ར་ཤི་ཡ་གི་བདེ་སྲུང་གི་འདི། ཚོགས་གཞོན་ཟེར་ན་རེད། ཡང་ན་ཚོགས་གཙོ་གཞོན་པ་ཟེར་གི་རེད་པ། ཁོ་རང་གིས་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཅིག་བཏང་སོང་བ། ཕྱི་ཟླ་5་པའི་གི་ཚེས་པ་9་ལ་གལ་སྲིད་ཡུ་ཁུ་རེན་གྱི་ངོས་ནས་དྲག་རྒོལ་བྱས་པ་ཡོད་པ་ཡིན་ན་ཨ་ནི་ཕྱི་ཟླ་5་པའི་གི་རེད་པ། ཚེས་པ་9་ལ་ཕྱི་ཟླ་5་པའི་གི་ཚེས་པ་10་ལ་ཨ་ནི་ཡུ་ཁུ་རེན་ཟེར་རྒྱུ་དེ་འཛམ་བུ་གླིང་འདི་ནང་ལ་གནས་ཡག་ཅིག་ཡོང་གི་མ་རེད་ཟེར་ནས་གང་ལྟར་དེ་འདྲ་གི་ཁོ་གིས་ད་སྡིགས་ར་གཏོང་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་ལེ་རེད། དེ་ཡིན་སོང་པ་ད་ད་རེས་ཀྱི་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་བགྲང་བྱ་100་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ད་ཆགས་བསྡད་པ། ཁོ་རང་ཚོ་རྒྱལ་ཁབ་མཚོན་ན་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་བབ་ཐོག་ནས་རེད། སྲིད་དོན་གྱི་གནས་བབ་ཐོག་ནས་རེད། དེ་བཞིན་གྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བཤད་ན་རེད། ཕྱོགས་ཡོངས་ནས་ད་ཅིག་གནད་འགག་བཟང་པོ་དང་ངན་པ་གཉིས་ཀ་གི་ཐོག་ནས་ལྟ་ས་ཡོད་པ་ཅིག་གནད་དོན་ཅིག་དེ་འདྲ་རེད་འདི་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་ནས་མཚོན་སོང་ཡང་ང་ཚོ་མཉམ་དུ་ལྟ་དང་ཡང་ཅིག་ལོ་ཤས་འོང་རྒྱུ་དང་བསམ་བློ་གཏོང་དགོས་ཡ་གི་གནད་དོན་དེ་འདྲ་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།